ཨ་མི་རི་ཀའི་མངའ་སྡེ་ཨ་ཡོ་ཝའི་ནང་ལ་དམངས་གཙོ་ཚོགས་པའི་སྲིད་འཛིན་འོས་མི་འདེམས་སྒྲུག་ཚོགས་ཆུང་ཁག་གི་འོས་བསྡུ་འགྲན་བསྡུར་ཐོག་མ་འདིའི་ནང་ལ་ཁ་སང་རེ་བ་ཆེ་བའི་གྲས་སུ་རྒྱལ་ཡོངས་ཆབ་སྲིད་སྡིངས་ཆར་ཐོག་མར་ཕེབས་མཁན་ཨིན་ཌི་ཡ་ན་མངའ་སྡེའི་སྤྱི་ཁྱབ་སྐུ་ཞབས་ཕིཊ་བུ་ཊི་ཇེཇ་ཡིན་པ་རེད། ཨ་ཡོ་ཝའི་མི་མང་ཚོ་མངོན་རྟགས་ཚང་མ་ལ་བལྟས་པ་ཡིན་ན། མཐའ་བསྡོམས་ལ་ང་ཚོར་རྒྱལ་ཁ་ཐོབ་ནས་ནིའུ་ཧེམ་ཤར་གྱི་ཕྱོགས་སུ་འགྲོ་རྒྱུ་ཡིན། By all indications, we are going on to New Hampshire victorious. དེ་བཞིན་འགྲན་བསྡུར་འདིའི་ནང་ཞུགས་པ་ཝར་མོན་མངའ་སྡེའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་བྷར་ནི་སན་ཌར་སི་གིས་ཀྱང་ཁོང་རང་ལ་རྒྱལ་ཁ་ཐོབ་པའི་རེ་བ་ཆེན་པོ་གནང་གི་ཡོད་པ་རེད། Today marks the beginning of the end for Donald Trump. དེ་རིང་ནི་ཌོ་ནལ་ཊམ་གྱི་ཉི་མ་མཐའ་མ་དེ་འགོ་འཛུགས་བྱེད་ཀྱི་ཡོད་ལ། ང་ཚོ་སྲིད་འཛིན་ཕོ་བྲང་དུ་སླེབས་པའི་རྗེས་སུ་འཁོན་སེམས་བདག་འཛིན་དང་མི་མཐུན་པའི་འགལ་ཟླ་དེ་དག་མཇུག་བསྡོམས་བྱེད་ཀྱི་རེད། Together, we are in the White House. དེ་དང་ཕྱོགས་མཚུངས་ཨ་མི་རི་ཀའི་སྲིད་འཛིན་གཞོན་པ་སྐུ་ཞབས་ཇོ་བྷའི་ཌེན་གྱིས་ཀྱང་ཨ་ཡོ་ཝ་མངའ་སྡེའི་འགྲན་བསྡུར་འདིའི་ནང་ལ་རྒྱལ་ཁ་ཐོབ་ནས་ནིའུ་ཧེམ་ཤར་གྱི་ནང་ལ་སྔོན་འགྲོའི་འོས་བསྡུ་གི་ཆེད་དུ་གྲ་སྒྲིག་གནང་གི་ཡོད་པ་རེད། སྐུ་ཞབས་ཇོ་བྷའི་ཌེན་གྱིས་གསུངས་དོན། We're gonna walk out of here with our share. དེ་རིང་མངའ་སྡེ་འདི་ནས་རྒྱབ་སྐྱོར་བའི་འཐུས་མི་གང་འཚམ་ཞིག་ཐོབ་པའི་རེ་བ་ཆེན་པོའི་ངང་ནས་གཟའ་འཁོར་རྗེས་མ་ནིའུ་ཧེམ་ཤར་གྱི་ཕྱོགས་སུ་འགྲོ་རྒྱུ་ཡིན། It's on to New Hampshire. ཡང་མེ་ས་ཆུ་སེ་མངའ་སྡེའི་གྲོས་ཚོགས་གོང་མའི་འཐུས་མི་ལྕམ་ཨེ་ལི་ཛ་བེཐ་ཝོ་རེན་ནི་འདི་ལོ་བུད་མེད་སྲིད་འཛིན་འོས་མིའི་རེ་བ་ཆེ་བའི་གྲས་ཤིག་ཡིན་པ་རེད། That we will always be. ང་ཚོས་དྲང་བདེན་དང་ཚང་མར་གོ་སྐབས་འདྲ་མཉམ་གྱི་རྩ་དོན་གོང་མཐོར་གཏོང་རྒྱུར་ཐུན་མོང་གི་རྩ་ཆེའི་རིན་ཐང་དེ་དག་གི་ཐོག་ལ་ཆིག་སྒྲིལ་བྱས་པ་ཡིན་ན། ང་ཚོའི་ཚོགས་པ་འདི་དང་རྒྱལ་ཁབ་དེ་ནུས་ཤུགས་ལྡན་པ་ཞིག་ཏུ་འགྱུར་ངེས་རེད། Opportunity to everyone. དེ་བཞིན་དམངས་གཙོ་ཚོགས་པའི་སྲིད་འཛིན་འོས་མིའི་འགྲན་བསྡུར་འདིའི་ནང་ལ་བུད་མེད་གཞན་དེ་ནི་མི་ནི་སོ་ཊ་མངའ་སྡེའི་གྲོས་ཚོགས་གོང་མའི་འཐུས་མི་ལྕམ་ཨེ་མི་ཁོ་ལོ་བྷ་ཇར་ཡིན་པ་རེད། ཨ་མི་རི་ཀའི་ནང་ལ་འདས་པའི་ལོ་50་ལྷག་ཙམ་གྱི་དུས་རིང་ལ་ཨ་མི་རི་ཀའི་སྲིད་དོན་ཚོགས་པ་ཁག་གིས་སྲིད་འཛིན་འོས་བསྡུའི་ནང་ལ་ཚོགས་པའི་འོས་མི་ཐག་གཅོད་བྱེད་རྒྱུར་མངའ་སྡེ་ཁག་གི་ནང་ལ་འོས་མི་འདེམས་སྒྲུག་ལྷན་ཚོགས་རིམ་པ་ཞིག་ཚོགས་ནས་འཐུས་མིའི་གྲངས་འབོར་གཏན་འབེབས་བརྒྱུད་ནས་སྲིད་འཛིན་འོས་མི་ཞིག་གཏན་འབེབས་གནང་སྲོལ་ཡོད་པ་ལྟར། ཨ་ཡོ་ཝ་མངའ་སྡེ་འདི་ནི་ཚོགས་པ་ཁག་གི་སྲིད་འཛིན་འོས་མི་འདེམས་སྒྲུག་གི་འོས་བསྡུའི་འགྲན་བསྡུར་ཚོགས་ཡུལ་ཐོག་མ་དེ་ཡིན་པ་རེད། ཕྱི་ཟླ་2་པའི་ཚེས་3་རེས་གཟའ་ཟླ་བའི་ཉིན་མོ་ཨ་ཡོ་ཝ་མངའ་སྡེ་ཡོངས་ཁྱབ་ཀྱི་ནང་ལ་འོས་མི་འདེམས་སྒྲུག་ཚོགས་ཆུང་གི་ས་ཚིགས་1680་ལྷག་ཙམ་ཞིག་ཡོད་པ་འདི་དག་གི་ནང་ལ་དམངས་གཙོ་ཚོགས་པའི་ཚོགས་མི་100000་ལྷག་ཙམ་ཞིག་འདུ་འཛོམས་གནང་ནས་འོས་མི་འདེམས་སྒྲུག་གི་འོས་བསྡུ་གནང་ཡོད་ཀྱང་། འོས་བསྡུའི་གྲུབ་འབྲས་དེ་དག་གསལ་བསྒྲགས་བྱེད་རྒྱུར་ཁ་སང་གཟའ་མིག་དམར་གྱི་ཕྱི་དྲོ་བར་དུ་འགོག་རྐྱེན་འཕྲད་ནས་མཐའ་མ་འོས་བསྡུའི་གྲུབ་འབྲས་དེ་དག་གསལ་བསྒྲགས་གནང་ཡོད་པ་རེད། ཨ་ཡོ་ཝ་མངའ་སྡེའི་ནང་ལ་དམངས་གཙོ་ཚོགས་པའི་གཙོ་འཛིན་སྐུ་ཞབས་ཊོ་རོའི་པ་རའི་སི་གིས་འོས་བསྡུའི་གྲུབ་འབྲས་གསལ་བསྒྲགས་གནང་རྒྱུར་འགོག་རྐྱེན་འཕྲད་པའི་རྒྱུ་མཚན་དེ་དག་གསལ་བཤད་གནང་བ་དང་འབྲེལ། དགོངས་སེལ་ཞུས་གནང་སྟེ་གྲུབ་འབྲས་ཀྱི་ཆ་ཤས་ཤིག་གསལ་བསྒྲགས་གནང་ཡོད་པ་རེད། ཨ་ཡོ་ཝ་མངའ་སྡེའི་འོས་བསྡུ་ས་ཚིགས་62%་ཀྱི་གྲུབ་འབྲས་གསལ་བསྒྲགས་གནང་བའི་ནང་ལ་སྐུ་ཞབས་ཕིཊ་བུ་ཊི་ཇེཇ་ལ་འོས་གྲངས་26.9་དང་སྐུ་ཞབས་བྷར་ནི་སན་ཌར་སི་ལ་འོས་གྲངས་25.1་གྱི་ཐོག་ནས་འགྲན་བསྡུར་ཧ་ཅང་ཉེ་བོ་བྱུང་ཡོད་པ་དང་། ཡང་ལྕམ་ཨེ་ལི་ཛ་བེཐ་ཝོ་རེན་ལ་འོས་གྲངས་18.3་དང་། སྐུ་ཞབས་ཇོ་བྷའི་ཌེན་ལ་འོས་གྲངས་15.6་ཀྱི་ཐོག་ནས་ཨང་རིམ་གསུམ་པར་ལུས་ཡོད་པ་རེད། འོས་བསྡུའི་གྲུབ་འབྲས་གསལ་བསྒྲགས་གནང་བའི་རྗེས་སུ་དམངས་གཙོ་ཚོགས་པའི་སྲིད་འཛིན་འོས་མིར་འགྲན་ཞུགས་པ་སྐུ་ཞབས་ཕིཊ་བུ་ཊི་ཇེཇ་གིས་ཁོང་རང་ལ་རྒྱབ་སྐྱོར་བ་ཚོ་དང་མཉམ་དུ་སྔོན་འགྲོའི་གྲུབ་འབྲས་དེ་དག་ལ་དགའ་བསུ་ཞུས་ཡོད་པ་རེད། དམངས་གཙོ་ཚོགས་པའི་ཕྱི་ལོ་2020་ཐམ་པའི་སྲིད་འཛིན་འོས་འདེམས་ཀྱི་འགྲན་བསྡུར་བརྒྱུད་རིམ་འདིའི་ནང་ལ། ཁ་སང་གཟའ་མིག་དམར་གྱི་ཉིན་མོ་ཨ་ཡོ་ཝ་མངའ་སྡེའི་ནང་ལ་འོས་བསྡུ་ས་ཚིགས་ཁག་གིས་སོ་སོའི་འོས་མི་འདེམས་སྒྲུག་གི་འགྲན་བསྡུར་ཐོག་མ་འདིའི་གྲུབ་འབྲས་62%་གསལ་བསྒྲགས་གནང་ཟིན་ཡོད་ཀྱང་། གྲུབ་འབྲས་ལྷག་འཕྲོས་དེ་དག་ག་དུས་གསལ་བསྒྲགས་གནང་མིན་གྱི་ཐད་ལ་ད་ལྟ་ངེས་གཏན་ཁ་གསལ་མེད་པ་རེད།